ཨོ་ནི་ང་ཚོའི་ཧིན་བོད་ཡོ་ག་གླིང་གི་ཚོགས་གཙོ་མཁའ་འགྲོ་ཏཱ་རེ་ལྷ་མོ་ལགས། ད་ག་ནང་བཞིན་གྱི་དགེ་དཔའ་ཚོགས་ལགས། ད་ག་ནང་བཞིན་གྱི་དགེ་བློ་བཟང་ལགས། ཨ་ནི་མཁས་དབང་རྣམ་པ་དང་བླ་མ་དང་སྤྲུལ་སྐུ་དང་ནི་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ནས་དེ་རིང་ངས་ག་རེ་ལབ་ཀྱི་ཡིན་ཟེར་ན། ཨ་ནི་ང་ཚོའི་ད་ལྟ་སྐྱེས་པ་ནད་པ་དེ་ལ་ནི་ལུས་སྦྱོང་ག་རེ་བྱས་ན་ཕན་གྱི་ཡོད་མེད་འདི་སྒང་ལ་ཡིན། ནས་དེ་མ་བཤད་སྔོན་ལ་གལ་སྲིད་ང་སྐྱེས་པ་ནད་པ་ཆགས་ཀྱི་རྒྱུ་རྐྱེན་དེ་ངས་མདོར་བསྡུས་ཤིག་དེ་ལ་ལབ་ཀྱི་ཡིན། དེ་མིན་པ་ང་ཚོ་ཚོགས་པ་ནང་ལ་འགྲེལ་བཤད་རྒྱག་ཆོག་ཅིག་ནས། མདོར་བསྡུས་དེ་ནང་ལ་རྒྱུ་རྐྱེན་གཙོ་བོ་གཅིག་ག་རེ་ཟེར་བ་ན། ཁྱེད་རང་ང་ཚོ་ལུས་པོ་འཁྱེར་སྟངས། ལུས་པོ་འཁྱེར་སྟངས་དེ་ནོར་བ་རེད། དཔེར་ན་ཆ་བཞག་ན་ང་ཚོ་རྐུབ་བཀྱག་སྒང་བསྡད་དུས་ཙམ་པ་ལ་ཁ་ཐུག་བསྡད་ཡས་དང་མར་ཉལ་ཁྲི་སྒང་ལ་ཉལ་བ་ཡིན་དུས་ཙམ་པ་ལ་ནི་སྔས་མགོ་མཐོ་པོ་མཐོ་པོ་མང་པོ་མ་བཞག་བྱས་ཁ་ཐུག་ཉལ་ཡས་བྱས། ད་ག་ནང་བཞིན་གྱི་ང་ཚོ་གོམ་པ་བརྒྱབ་ནས་འགྲོ་དུས་ཙམ་པ་ཡིན་ནའི་རེད། སྒུར་སྒུར་བྱས་ནས་མ་འགྲོ་བ་བྱས། སྟོད་སྒེར་སྒེར་བྱས་ནས་མ་འགྲོ་བ་བྱས། འདུག་སེ་བྱས་པ་ཡིན་ན་ནི་ང་ཚོའི་སྒལ་པ་གི་ན་ཚ་དེ་ནི་བྱུང་ཡས་ལ་ཉུང་བ་ཡོད་རེད་ཟེར་ནས་ཅིག་བྱས་ར། གཉིས་པ་དེ་ལ་ང་ཚོ་ག་རེ་ཟེར་ན། ཁྱེད་རང་མར་རིལ་བ་ལ་སོགས་པ་དང་བརྡབ་པ་ལ་སོགས་པ་དེ་འདྲ་ཡོད་རེད། ནི་གཞན་པ་ག་རེ་ཡོད་ཟེར་བས་ན། ང་ཚོས་ནི་ང་ཚོ་བུད་མེད་རུ་ཆ་བཞག་ན་ནི་གྲོད་ཁོག་ལ་སྤུ་གུ་ཡོད་དུས་ཙམ་པར་སྒལ་པ་ནད་པ་ཆགས་ཀྱི་རེད། ནི་གཞན་པ་ང་ཚོ་རྟིང་ཀ་ཐོག་ཐོག་གོན་ནས་ང་ཚོ་རྐང་པ་རྟིང་ཀ་ཐོག་གོན་པ་ཡིན་ན་ནི་སྒལ་པ་ནད་པ་ཆགས་ཡ་བྱས། དང་པོ་དེ་ལ་ཁྱེད་རང་སྒལ་པ་སྒང་ལ་མར་ཉལ་ནས། ཨེ་ཁྱེད་རང་རྐང་པ་གཅིག་འདུག་སེ་ཡར་འཁྱེར་ལས། རྐང་པ་དེ་རྐང་པ་ལ་ལག་པ་གཉིས་ཆ་གིས་འཇུས་ནས་རྐང་པ་དེ་ཁ་ཐུག་བཞག་མཛུབ་གུ་གཉིས་ཆ་མར་བསྐུམ། ཨ་ནི་རྐང་པ་དེ་འདུག་སེ་ཡར་འཐེན། ཁྱེད་རང་གཟུགས་པོ་མཉེན་པོ་མེད་པ་རྐང་པ་དེ་ཡོང་གི་མེད་ན་པུས་མོ་བསྐུམ་ནས་འཐེན་ན་ཡང་འགྲིག་གི་རེད། གལ་ཡོད་མ་རེད། ཡིན་པ་ན་མཛུབ་གུ་དེ་མར་འདུག་སེ་བསྐུམ་ནས་མར་ག་ཚོད་འཐེན་ཐུབ་ཐུབ་འཐེན། འདུག་སེ་འཇུས་གྲངས་ཀ་10། དེ་ནས་མར་ལྷོད་ལྷོད་བྱས། ད་ག་ནང་བཞིན་གྱི་རྐང་པ་གཉིས་པ། ཨ་ནི་གཞན་པ་དེ་ག་རེ་ཡིན་ཟེར་ན། ཁྱེད་རང་པུས་མོ་འདུག་སེ་འཇུས། པུས་མོ་དེ་ཡར་སོ་སོ་བྲང་ཁོག་ལ་ག་ཚོད་ཡར་འཐེན་ཐུབ་ཐུབ་འཐེན། སུ་སེ། རྐང་པ་འདི་ཁ་ཐུག་ད་ག་རང་མར་བཞག་ཡ་བྱས། ག་ཚོད་ནེམ་ཐུབ་ཐུབ་ནེམ། ཨ་ནི་གསུམ་པ་འདི། པུས་མོ་གཉིས་ཆ་ཡར་བསྐུམ། མཉམ་དུ་འདུག་སེ་ནས་ག་ཚོད་ནེམ་ཐུབ་ཐུབ་ནེམ། ར། ཨ་ནི་ད་ག་ནང་བཞིན་གྱི་དེའི་རྗེས་ནས་ག་རེ་ཡིན་ཟེར་ན། ཁྱེད་རང་རྐང་པ་ལག་པ་གཉིས་ཆ་འདུག་སེ་ནས་ཁ་ཐུག་ས་སྟེང་ག་ལ་མར་བཞག་ནས། ཁྱེད་རང་གི་ང་ཚོའི་སྐེད་པ་འདི་གནམ་ལ་ཡར་ག་ཚོད་བཀྱག་ཐུབ་ཐུབ་བཀྱག་དེ་བཀྱག་དུས་ཙམ་པ་དེ་ཚོ་གང་ཚ་དམ་པོ་བྱས་འཇུས། ཡར་ག་ཚོད་བཀྱག་ཐུབ་ཐུབ་བཀྱག་འདུག་སེ་ར། དེའི་རྗེས་ནས་གཞན་པ་ག་རེ་ཡིན་ཟེར་བ་ན། ཁྱེད་རང་གིས་ནི། དེ་འདྲ་བྱེད་དུས་ཙམ་པ་ལ་དེ་ནས་ཡར་དབུགས་ཡར་ལེན། གནམ་ལ་ཡར་གཟིགས། དབུགས་མར་བཏང་། སྒུར་སྒུར་སྒུར་བྱེད། ད་ག་ནང་བཞིན་གྱི་སྐེད་པ་དེ་ད་ག་ནང་བཞིན་གྱི་གནམ་ལ་ཡར་འདོན་དུས་ཙམ་པ་ཡར་བཀྱག་མར་སྒུར་སྒུར་བྱེད་དུས་ཙམ་པ་ལ་འདུག་སེ་སྒུར་སྒུར་བྱེད། འོ་ཡ། དེ་ནས་ང་ཚོའི་ལུས་རྩལ་གཞན་པ་དེ་ག་རེ་ཡིན་ཟེར་བ་ཡིན་ན། ཁྱེད་རང་འདུག་སེ་མར་གྲོད་ཁོག་སྒང་ལ་མར་ཉལ། ལག་པ་དེ་ནི་ང་ཚོ་གི་དཔུང་པ་གཉིས་ཀྱི་ཟུར་ལ་བཞག་རྐང་པ་གཉིས་ཆ་མཉམ་དུ་སྦྱར། དེ་ཚོ་ཚང་མ་དམ་པོ་བྱས་འཇུས། དེ་ནས་དབུགས་ཡར་ལེན་དུས་ཙམ་པ་ལ། གང་གང་ཚང་མ་ལངས་པ་བྱས་ཁྱེད་རང་གནོན་རོགས། ཁྱེད་རང་ཕྱེད་ཀ་བར་དུ་དབུགས་ཡར་ལེན་ནས་ཡར་ཤོག་ཡང་དེ་ལ་གྲངས་ཀ་10་ཉལ། ཡང་མར་བསྡད། ཡང་མགོ་ནས་བྱས་བྱས། ཨ་ནི་དེ་རྗེས་ནས་ག་རེ་ཡིན་ཟེར་བ་ཡིན་ན། ཁྱེད་རང་གི་རྐང་པ་ལག་པ་དེ་ཚོ་གང་ཚང་མཉམ་དུ་སྦྱར་ནས་ཁ་ཐུག་ཡར་བཞག་དེ་ནས་རྐང་པ་ལག་པ་ཚང་མ་མཉམ་དུ་ཡར་བཀྱག་གྲངས་ཀ་10་ལ་ཉལ། ཡང་མར་བཞག་འདུག་སེ་ར། དེ་རྗེས་ནས་ལུས་རྩལ་དེ་ག་རེ་ཡིན་ཟེར་ན། ཁྱེད་རང་ལག་པ་གཉིས་ཆ་ཡོངས་རྫོགས་ནི་ལེག་ཤ་གི་འོག་ལ་བཞག་མ་ནེ་དེ་ས་སྟེང་ལ་བཞག་ཨ་ནི་རྐང་པ་གཅིག་པོ་གནམ་ལ་ཡར་བཀྱག་ཡང་གྲངས་ཀ་10་ལ་ཉལ། ཡང་མར་བཞག་འདུག་སེ། འདི་རྗེས་ནས་ལུས་རྩལ་དེ་ག་རེ་ཡིན་ཟེར་ན། ཁྱེད་རང་པུས་མོ་གཉིས་ཆར་བསྐུམ་ནས་མཉམ་སྦྱར། ཨ་ནི་ཕར་ལྷོད་ལྷོད་བྱས་ནས་རྐུབ་བཙུགས། ཨ་ནི་ལག་པ་འདི་མགོ་དང་ནང་དུ་ས་སྟེང་ལ་བཞག་ནས་འདུག་སེ་གྲངས་ཀ་10་ཉལ། དེ་ནས་ཡར་ཕེབས། ད་འདུག་སེ་ནས་ཀྱང་ལུས་རྩལ་དེ་ཚོ་རྩེ་གནང་བ་ཡིན་པ་ཡིན་ན། ཁྱེད་རང་སྒལ་པ་ལ་ནི་སྟོབས་སྐྱེད་དང་ཨ་ནི་ཁྱེད་རང་གལ་སྲིད་ན་བསྡད་པའི་ངོས་ནས་ཡིན་པ་ཡིན་ན་དེ་ཚོ་ལ་ནི་ཕན་ཡོན་དཔེ་ཆེན་པོ་ཡོང་གི་རེད་ཟེར་ན་ཡིན། ཉུང་མཐའ་ལ་ཡིན་ཁྱེད་རང་ཚོ་ལ་ག་རེ་རེ་བ་རྒྱག་གི་ཡོད་ལབ་ན། ཟླ་བ་གཅིག་ཞོགས་ཀས་དགོང་དག་བྱེད་མ་ཐུབ་པ་ཡིན་ན་ཉི་མ་གཅིག་ལ་ཐེངས་མ་རེ་རེ་དེ་ཚོ་ང་ཚོ་ཐེངས་མ་གཉིས་གསུམ་ལུས་རྩལ་གཅིག་ལ་གྲངས་ཀ་10 10་15་ཉལ། དེའི་སྒང་ལ་ཐེངས་མ་གཉིས་གསུམ་ཅིག་ཁྱེད་རང་གིས་ཡར་མར་འགྲོ་ཐུབ་བྱེད་ཐུབ་པ་ཡིན་ན། ཁྱེད་རང་གི་ཟླ་བ་གཅིག་ནང་ལོགས་ནས་ཁྱེད་རང་གི་སྒལ་པ་ནད་པ་ཡོད་ན་ཁྱེད་རང་གི་ད་ན་ཡ་ལ་ཉུང་བ་བྱས་ནས་སྐྱོན་ཉུང་བ་བྱས་སླེབས་ཀྱི་རེད་ཟེར་ནས་འདུག་སེ་ནས་ངས་ཁས་ལེན་བྱེད་ཀྱི་ཡིན། གལ་སྲིད་ཁྱེད་རང་གི་སེམས་པ་གཏིང་ནས་འདུག་སེ་སྦྱོང་བརྡར་བྱས་པ་ཡིན་ན། འོ་ལགས་སོ། ཚང་མ་ལ་བཀའ་དྲིན་ཆེ།